དེ་ལྟར་ན། རང་དོན་ཡལ་བར་དོར་ནས་གཞན་དོན་ལ་རྟག་ཏུ་བརྩོན་པར་གནས་པའི་བྱང་ཆུབ་སེམས་དཔའ་དེ་ལ། ཐུགས་དམིགས་པ་མེད་པའི་ཐུགས་རྗེ་ཆེན་པོ་མངའ་བ། དེ་ཡང་འཕྲལ་གྱི་སྡུག་བསྔལ་ཅུང་ཟད་དང་འཕགས་ཡུལ་གྱི་བདེ་བ་དང་། དེ་བཞིན་དུ་འཕྲལ་གྱི་བདེ་བ་ཕྲན་ཚེགས་ལ་འཕགས་ཡུལ་གྱི་སྡུག་བསྔལ་ལྟ་བུ་གང་ཡིན་པའི་གནས་ཚུལ་ལ་རིང་དུ་གཟིགས་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས། ཉན་ཐོས་དང་རང་སངས་རྒྱས་ཀྱི་རིགས་ཅན་དང་བྱང་སེམས་ལས་དང་པོ་པ་ལ་བཀག་པ་མཛད་པས། དེ་ཡང་སྲོག་གཅོད་པ་ལ་སོགས་པའི་ལུས་ངག་གི་མི་དགེ་བ་རྣམ་པ་བདུན་པོ་ལྟར་སྣང་གི་རྣམ་པ་དེ་རྣམས་ཀྱང་བྱང་ཆུབ་སེམས་དཔའ་ཤིན་ཏུ་བློ་སྟོབས་ཆེན་པོ་དེ་རྣམས་ལ་ནི་གནང་བ་མཛད་པ་ཡིན་པ་སྟེ། དེ་ཡང་དེད་དཔོན་སྙིང་རྗེ་ཆེན་པོས་མི་ནག་མདུང་ཐུང་ཅན་གྱི་ཚོང་པ་500་བསད་ན་དམྱལ་བར་ལྟུང་བ་ལས་བསྐྱབ་པའི་ཕྱིར་དུ་བསད་དགོས་པ་དང་ནི། ཡང་བྲམ་ཟེ་ཆེ་བོ་སྐར་མ་ཞེས་བྱ་བ་དེ་ཉིད་ཀྱིས་ཚོང་དཔོན་གྱི་བུ་མོ་འཆི་བ་ལས་སྐྱོབ་པའི་ཕྱིར་དུ་མི་སྲུན་པ་བཤོས་ཏེ་ལོ་12་ཀྱི་བར་དུ་ཁྱིམ་ཐབ་བསྟེན་པ་མཛད་པ་ལྟ་བུ། དེ་དག་གིས་ཀྱང་བསྐལ་པ་མང་པོའི་ཚོགས་རྫོགས་པ་གསུངས་པ་ལྟ་བུ་འདི་ཡིན་པ་རེད་གསུངས། ད་དེའི་རྗེས་སུ་གཉིས་པ་ཟང་ཟིང་དང་ཆོས་ཀྱི་བསྡུ་བ་ལ་ཡི་ཚུལ་ནི། ལོག་པར་ལྟུང་དང་འགལ་མེད་དང་། བརྟུལ་ཞུགས་གནས་ལ་བགོ་བྱ་ཞིང་། རིངས་པ་ཙམ་དུ་བཟའ་བྱ་སྟེ། ཆོས་གོས་གསུམ་མ་གཏོགས་པར་སྦྱིན་ཅེས་བྱ་བ་གསུངས་ཏེ། ཡང་བྱང་ཆུབ་སེམས་དཔའ་རབ་ཏུ་བྱུང་བ་དགེ་ཚུལ་དང་དགེ་སློང་སོགས་ཀྱི་རྟེན་ཅན་གྱིས་རང་གི་འཚོ་བ་བསོད་སྙོམས་ལ་བརྟེན་ནས་ཉི་མ་རེ་རེ་བཞིན་དུ་བསོད་སྙོམས་ལྷུང་བཟེད་གང་རེ་ཐོབ་པར་གྱུར་པ་ལྟ་བུ་དེ་ཉིད་ཆ་བཞིར་བྱས་ཏེ། ཆ་གཅིག་ནི་ལོག་པར་ལྟུང་བ་སྟེ། དུད་འགྲོ་བྱ་དང་ཁྱི་ལ་སོགས་པ་ལ་སྦྱིན་པ་དང་ནི། ཆ་གཅིག་ནི་འགལ་མེད་པ་སྟེ། མི་སྟོར་བ་སྤྲང་པོ་ལ་སྦྱིན་པ་དང་ནི། ཆ་གཅིག་ནི་བརྟུལ་ཞུགས་ལ་གནས་པ་སྟེ། གྲོགས་མཚུངས་པ་མཚུངས་པར་སྤྱོད་པ། ཆོས་པ་ནད་པ་ལ་སོགས་པ་དེ་དག་ལ་བགོ་བར་བྱ་ཞིང་། ཆ་གཅིག་རང་གིས་ཟ་བའི་གནས་སྐབས་ན་ཡང་རིངས་པ་ཙམ་དུ་སྟེ་ཧ་ཅང་ཟ་ཆེ་ན་ལུས་ལྕི་བར་འགྱུར་བ། ཧ་ཅང་ཉུང་ན་ཡང་ལུས་ཉམ་ཆུང་ནས་ཆོས་ལ་འཇུག་མི་ནུས་པ་ལྟ་བུར་འགྱུར་བས། དེས་ན་མང་ཉུང་རིངས་པར་ཙམ་དུ་བཟའ་བར་བྱ་ཞིང་། ཞོར་དུ་གནོད་སྦྱིན་མོ་འཕྲོག་མ་དམར་པོ་ལ་བྱུང་ན་ཆུང་པོ་ཡང་སྦྱིན་པར་བྱ་བ་དེ་ཙམ་གནང་བ་སྟེ། དེ་ནས་གོས་ཀྱི་ནང་ནས་རང་གི་ལུས་བསྲུང་བར་བྱ་བའི་ཆོས་གོས་མཐོང་གོས་དང་། ཆོས་གོས་བླ་གོས་དང་། ཆོས་གོས་སྣམ་སྦྱར་གསུམ་པོ་དེ་ཉིད་ནི་གཞན་ལ་སྦྱིན་པ་བྱ་མི་རུང་ལ། དེ་མ་གཏོགས་པའི་གོས་ཐེབས་པ་ལྷག་མོ་ཡོད་ན་དེ་རྣམས་སྦྱིན་པ་བྱ་ཞིང་། ལར་རབ་ཏུ་བྱུང་བའི་བྱང་ཆུབ་སེམས་དཔའ་ལ་ཟང་ཟིང་གི་སྦྱིན་པ་ནི་མ་གནང་ཞིང་། གཙོ་བོ་ཆོས་ཀྱི་སྦྱིན་པ་བྱ་དགོས་པར་གསུངས་པ་དང་། ཟང་ཟིང་གི་སྦྱིན་པ་ལ་ཤོག་བུ་དང་སྣག་ཚ་དང་དྲིལ་ཆུང་ལ་སོགས་པ་ལྟ་བུ་ཕྲན་ཚེགས་ཙམ་ཡོད་ན་སྦྱིན་པ་བྱ་བ་ཡང་སངས་རྒྱས་ཀྱིས་དེ་བཞིན་དུ་གསུངས། དམ་པའི་ཆོས་ནི་སྤྱོད་པའི་ལུས། ཕྲན་ཚེགས་ཆེད་དུ་གནོད་མི་བྱ། དེ་ལྟར་བྱས་ན་སེམས་ཅན་གྱི། བསམ་པ་མྱུར་དུ་རྫོགས་པར་འགྱུར། ཅེས་བྱ་བ་གསུངས་ཏེ། ཡང་རང་གི་དམ་པའི་ཆོས་སྒྲུབ་པ་ཞེས་པ་ཡང་ཆོས་ལ་སྤྱོད་པའི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཁྱད་པར་ཅན་འདི་ཉིད་ནི། དགོས་པ་ཕྲན་ཚེགས་ཀྱི་ཆེད་དུ་སྟེ། དེས་ན་འབུ་སྲིན་ལ་སོགས་པ་གསོ་བ་བྱེད་པ་ཆེད་ལྟ་བུ་ལ་རང་གི་ལུས་ལས་ཤ་གཅོད་པ་ལ་སོགས་པ་དེ་འདྲའི་གི་སྒོ་ནས་གནོད་པ་ནི་བྱ་མི་རུང་ཞེས་པའི་དོན། དེ་ཡང་ལུས་ནི་དགྲ་ལྟར་མཐོང་མོད་ཀྱི། དེ་ལྟར་ན་ཡང་དེ་བསྲུང་བྱ་ཞེས་གསུངས་པ་ལྟ་བུ། དེ་ལྟར་བྱས་ན་ཞེས་དེ་ནི་ལུས་རྟེན་ཟས་སོགས་ཀྱི་རིན་པ་ཙམ་དུ་བྱུང་ནས་རང་ཉིད་ཀྱི་དགེ་བ་ལ་འབད་ཅིང་བསྒྲུབས་ནས་དེ་གཞན་དོན་དུ་བསྔོ་བ་ལ་སོགས་པ་དེ་ལྟར་དུ་བྱེད་ལེ་ཡིན་ན། སེམས་ཅན་གྱི་བསམ་པ་དེའོ་མྱུར་དུ་རྫོགས་པར་འགྱུར་བ་ཡིན་པ་སྟེ། དེ་ཡང་ཁྲིམས་ལྡན་ཡུན་རིང་འཚོ་བས་ནི། དེ་ལས་བསོད་ནམས་ཆེན་པོ་ཞིག་ཅེས་བྱ་བ་འཕགས་པ་ལྷའི་ཞལ་སྔ་ནས་གསུངས་པ་ལྟ་བུ་ཡིན། འདི་ན་རྫོགས་པར་འགྱུར་རོ་གསུངས། སྙིང་རྗེའི་བསམ་པར་མ་དག་པར། ལུས་འདི་གཏོང་བར་མི་བྱ་སྟེ། སྐྱེས་ནས་འདི་དང་གཞན་དུ་ཡང་། དོན་ཆེན་སྒྲུབ་པའི་རྒྱུར་གཏོང་ངོ་ཞེས་བྱ་བ་གསུངས་ཏེ། དེ་ཡང་སྙིང་རྗེའི་བསམ་པ་མ་དག་པ་ཞེས་པ་ནི་སྙིང་རྗེའི་བསམ་པ་ག་དུས་དག་ནི་རེད་ཟེར་ན། དེ་ཡང་ཀླུ་སྒྲུབ་ཀྱིས་གདོད་ནས་སྐྱེ་མེད་རང་བཞིན་འདི། བློ་ཡི་གཏིང་ནས་རྟོགས་གྱུར་ན། འཁོར་བའི་འདམ་དུ་བྱིང་བ་ལ། སྙིང་རྗེ་ངང་གིས་སྐྱེ་བར་འགྱུར་ཞེས་གསུངས་པ་ལྟར་དུ། ས་དང་པོ་ཆོས་ཉིད་ཀྱི་བདེན་པ་མངོན་སུམ་དུ་རྟོགས་པ་དེ་ནས་བཟུང་སྟེ། སྙིང་རྗེའི་བསམ་པ་རྣམ་པར་དག་པ་ཉིད་དུ་འགྱུར་བ་ཡིན་པས། དེ་ལྟར་ས་མ་ཐོབ་ཀྱི་བར་དུ་བྱང་ཆུབ་སེམས་དཔའ་ལས་དང་པོ་པས་ལུས་འདི་གཏོང་བར་མི་བྱ་བ་དེ་བསྲུང་དགོས་པ་ཡིན་པ་དེ་འདྲའི་ཡང་གསུངས་ཏེ། བསླབ་བཏུས་ལས། སྨིན་ཞིང་བརྒྱན་པ་ལྟ་ན་སྡུག་ཅེས་པ། རྩ་བ་ལ་སོགས་སྐྱེ་བོའི་ས་བོན་ལྟར། རྫོགས་སངས་རྒྱས་ཀྱིས་སྨིན་ཞིང་དེ་བཞིན་དུ། བྱིས་པ་དུས་མིན་སྤྱོད་ལས་ལེགས་བསྲུང་བྱ་ཞེས་བྱ་བ་གསུངས་པས་སོ། ཡང་ཅི་སྟེ་འདི་དང་གཞན་དུ་སྟེ། ཅི་ནས་ཀྱང་ཚེ་འདི་དང་སྐྱེ་བ་ཕྱི་མ་ལྟ་བུ་གཞན་དུ་ཡང་དོན་ཆེན་པོ་སྒྲུབ་པའི་རྒྱུ་འདྲ་འདྲ་དེ་འདྲའི་བྱུང་བ་སྟེ། རང་གི་ལུས་བཏང་ནས་ཡིན་ན་མི་གཞན་གྱི་སྲོག་སྐྱོབ་ནུས་པ་ལྟ་བུ། དེ་ཡང་ལྔ་དང་བཅུ་དང་བརྒྱ་ལ་སོགས་པ་ལ་ཕན་པ་རྒྱ་ཆེན་འབྱུང་བ་ལྟ་བུ། ཡང་ན་སངས་རྒྱས་ཀྱི་བསྟན་པ་གི་དོན་ལྟ་བུ། ད་དེ་འདྲའི་སྐྱེ་རིགས་པ་དེ་ཚེ་འདི་དང་སྐྱེ་བ་ཕྱི་མ་ལྟ་བུ་གཞན་དུ་ཡང་རང་གཞན་གྱི་དོན་ཆེན་པོ་སྒྲུབ་པའི་རྒྱུ་རུ་འདྲ་འདྲ་གནས་སྐབས་དེ་འདྲའི་བྱུང་ན། དེང་དུས་གཏོང་ངོ་ཞེས་བྱ་བ་དེ་གཏོང་དུ་རུང་བ་ཡིན་པ་བྱང་སེམས་ལས་དང་པོ་པ་ལ་གནང་བ་ཡིན་པ་སྟེ། དཔེར་ན་སྔོན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་དུ་གདན་དྲང་བར་བྱ་བའི་ཆེད་དུ། བོད་རྒྱལ་ལྷ་བླ་མ་ཡེ་ཤེས་འོད་ཞེས་བྱ་བ་དེ་ཉིད་ཀྱིས་རང་གི་སྐུ་ལུས་མཐའ་འཁོབ་གར་ལོག་གི་རྒྱལ་པོ་ལ་གཏོང་བར་མཛད་པ་ལྟ་བུ། དཔེར་ན་དེ་འདྲའི་ལ་གཏོང་དུ་རུང་ཞེས་པའི་དོན། མ་གུས་པ་ལ་ཆོས་མི་བཤད། མི་སྣང་བཞིན་དུ་མགོ་དཀྲིས་དང་། གདུགས་དང་འཁར་བ་མཚོན་ཐོགས་དང་། མགོ་གཡོགས་པ་དག་ལ་མིན། ཅེས་བྱ་བ་གསུངས་ཏེ། ཡང་ཆོས་ཀྱི་སྒོ་ནས་གདུལ་བྱ་རྗེས་སུ་འཛིན་པ་བྱེད་པ་ལ། ཆོས་བཤད་པའི་ཡུལ་གང་ལྟ་བུ་ལ་བཤད་མི་བཤད་ཀྱི་ཁྱད་པར་དེ། དེས་ན་ཆོས་བཤད་མཁན་གྱི་བླ་མ་དང་བཤད་བྱ་གི་ཆོས་ལ་བསམ་པ་མ་གུས་པ་དེ་འདྲའི་གི་རིགས་ལ་ཆོས་བཤད་དུ་མི་རུང་ཞེས་པའི་དོན་མི་བཤད། འོ་ན་དེའི་ཁྱད་པར་ཇི་ལྟ་བུའི་སྒོ་ནས་རྟོགས་ཟེར་ན། དེ་ནི་ན་བ་ཡིན་ན་ཁག་མེད་ལ། མི་སྣང་བཞིན་དུ་ མགོ་བོ་གོས་སོགས་ཀྱིས་དཀྲིས་པ་ལྟ་བུ་དང་། ལག་ན་དེ་ནས་ཆར་གདུགས་ལ་སོགས་པ་གདུགས་ཐོགས་པ་དང་། དེ་བཞིན་དུ་རྒན་པོ་ལ་སོགས་པ་དང་ནད་པ་སོགས་མ་ཡིན་བཞིན་དུ་ལག་ན་རྟེན་མཁར་དེ་འཁར་བ་ཐོགས་པ། དེ་བཞིན་དུ་རལ་གྲི་ལ་སོགས་པའི་ལག་ན་མཚོན་ཆ་ཐོགས་པ་དང་། མགོ་བོ་བཏུམས་ཏེ་གཡོགས་པ་བྱས་པ། དེ་འདྲའི་དག་ལ་ཆོས་བཤད་པར་བྱ་བ་མ་ཡིན་ཏེ། དེ་གསུམ་པ་ཆོས་ལ་མ་གུས་པའི་རྣམ་འགྱུར་ཕྱི་ནས་མངོན་པ་ཡིན་པ་རེད། མིག་ལ་ཟ་དང་རྒྱགས་ཕྱེད་དང་། ཤེས་པར་མེད་པར་བུད་མེད་མིན། མིག་དང་ཕྱོགས་ཀྱི་ཆོས་རྣམས་ལ། མཚུངས་པར་གུས་པས་ཀུན་ཏུ་སྤྱད། ཅེས་བྱ་བ་གསུངས་ཏེ། ཡང་ཆོས་བཤད་ས་གི་སློབ་མ་དེ་ཉན་ཐོས་དང་རང་སངས་རྒྱས་ཀྱི་རིགས་ཅན་ལྟ་བུ་བློ་དམན་པ་གྱུར་པ་དེ་འདྲ་ལ། ཐེག་པ་ཆེན་པོའི་ཆོས་ཤིན་ཏུ་ཟབ་མོ་སྟོང་པ་ཉིད་དང་རྒྱ་ཆེ་བ། ས་དང་ལམ་གྱི་རྣམ་གཞག་ལྟ་བུ་དེ་འདྲ་དེའོ་བསྟན་པ་མི་བྱ་ལ། དེ་བཞིན་དུ་ཆོས་བསྟན་པ་པོ་དེ་རབ་ཏུ་བྱུང་བ་ཞིག་ཡིན་ན། དེའི་དེ་ནས་ཆོས་བསྟན་ས་གི་ཡུལ་དེ་ཤེས་པ་གཞན་མེད་པར་བུད་མེད་གཅིག་པུར་ལྟ་བུ་དེ་འདྲ་ལ་ཁང་ཁྱིམ་ལྟ་བུ་གཅིག་གི་ནང་དུ་ཡང་ཆོས་བསྟན་པར་བྱ་བ་མ་ཡིན་ཏེ། གཞན་གྱི་ཁ་སྨྲས་དམའ་འབེབས་སོགས་འབྱུང་བ། བསྟན་པ་ལ་སྨད་ཤན་སོགས་འབྱུང་བའི་ཉེན་ཁ་ཡོད་པའི་ཕྱིར་ཞེས་པའི་དོན། དེ་བཞིན་དུ་མིག་དང་ཕྱོགས་ཀྱི་ཆོས་རྣམས་ལ་ཞེས་པ་སྟེ། ཆོས་བཤད་པའི་གནས་སྐབས་ན་བཤད་བྱ་གི་ཆོས་དེ་ཐེག་པ་དམན་པ་ཉན་ཐོས་ཀྱི་ཆོས་ལྟ་བུ་དང་། ཐེག་པ་ཆེན་པོ་དེ་མཆོག་གི་ཆོས་དེ་རྣམས་ཐམས་ཅད་ལའོ། སངས་རྒྱས་ཀྱིས་གདུལ་བྱ་གང་ལ་གང་འདུལ་གྱི་སྒོ་ནས་བསྟན་པའི་སངས་རྒྱས་ཀྱི་གསུང་། མདོར་ན་ཐམས་ཅད་འཁོར་བ་ལས་རྣམ་པར་གྲོལ་བའི་རྒྱུ་ཡིན་པ་ལ་ནི་མཚུངས་པའམ་འདྲ་བ་ཡིན་པར་དེ་འདྲའི་ངོས་ཟིན་པའི་སྒོ་ནས་གུས་པས་ཀུན་ཏུ་སྤྱད་པ་མ་གཏོགས། ཡང་ཐེག་པ་དམན་པའི་ཆོས་ལ་མ་གུས་པ་དང་། ཐེག་ཆེན་གྱི་ཆོས་ལ་ཞེན་པ་སོགས་བྱས་ནས་ཡིན་ན། མདོ་ལས། སངས་རྒྱས་ཀྱིས་གསུངས་པའི་ཆོས་ལ་ལ་ལ་བཟང་བར་འདུ་ཤེས། ལ་ལ་ལ་ངན་པར་འདུ་ཤེས་ན། ཆོས་སྤོང་གི་ལས་བསགས་པ་ཡིན་པས། དེས་ན་གང་ཟག་དེ་ལ་ཉེས་པ་ཆེན་པོ་འབྱུང་བའི་ཚུལ་གསུངས་ཡོད་པའི་ཕྱིར་ཞེས་པའི་དོན། བརྒྱ་བྱིན་ཆོས་ཀྱི་སྣོད་གྱུར་པ། དམན་པའི་ཆོས་ལ་གཞར་མི་བྱ། སྤྱོད་པ་ཡོངས་སུ་དོར་མི་བྱ། མདོ་དང་སྔགས་ཀྱིས་འགྲིབ་མི་བྱ། ཅེས་བྱ་བ་གསུངས་ཏེ། ཡང་ཆོས་བསྟན་ས་གི་ཡུལ་སློབ་མ་དབང་པོ་རྣོན་པོ་ཐེག་པ་ཆེན་པོའི་རིགས་སུ་སད་པ། དེ་ཡང་ཤིན་ཏུ་ཐེག་པ་ཆེན་པོའི་ཆོས་ཟབ་པ་དང་རྒྱ་ཆེན་པོ་གི་སྣོད་དུ་རུང་བར་གྱུར་པ། དེ་འདྲའི་དེ་དེ་ནས་ཡང་ཐེག་པ་དམན་པ་ཉན་ཐོས་ཀྱི་ཆོས་ལྟ་བུ་དེ་འདྲའི་ལ་ཡང་གཞར་བར་མི་བྱ། དེ་འདྲའི་གཞར་ནས་ཡིན་ན། ཐེག་པ་ཆེན་པོའི་བྱང་སེམས་ཀྱི་སྡོམ་པ་ལ་ལྟོས་པའི་རྩ་བའི་ལྟུང་བ་ཉིད་དུ་འགྱུར་བ་གསུངས་པའི་ཕྱིར་དང་། དེ་བཞིན་དུ་བདག་མེད་པ་སོགས་ཀྱི་ཆོས་ཐམས་ཅད་སྟོང་པ་ཉིད་ཀྱི་ལྟ་བ་གསར་བསྟན་གྱི་སྒོ་ནས་བཤད་དེ། ཡང་ལས་འབྲས་ལྟ་བུའི་སྤྱོད་པ་ཡོངས་སུ་དོར་བའང་མི་བྱ་བ་སྟེ། མདོར་ན་ལྟ་བ་ནམ་མཁའ་དང་མཉམ་ནས་ཡིན་ནའོ། སྤྱོད་པ་བག་ཕྱེ་ལྟར་དུ་ཞིབ་དགོས་ཞེས་གསུངས་པས། ལས་རྒྱུ་འབྲས་ལ་དགེ་སྒྲུབ་སྡིག་སྤོང་གི་བླང་དོར་དེ་རྣམ་པ་ཀུན་ཏུ་འདོར་བར་མི་བྱ་ཞེས་པའི་དོན། ཡང་མདོ་འགའ་རེ་ལ་ཚར་གཅིག་ཡང་ལྔའང་བཅུའང་བརྒྱ་ལ་སོགས་པ་འདི་དང་འདི་ལྟ་བུ་བསྟན་ན། ཕན་ འདི་དང་འདི་ལྟ་བུ་ཐོབ་པར་འགྱུར་རོ་ཞེས་བྱ་བ་སོགས་དེ་འདྲའི་གསུངས་པ་རྒྱུ་མཚན་དུ་བྱས་ནས་དང་། ཡང་སྔགས་གཟུངས་སྔགས་འགའ་རེ་ཡང་ཚར་གྲངས་འདི་དང་འདི་ལྟ་བུ་བཏོན་ན་དེ་ལ་འབྲས་བུ་འདི་དང་འདི་ལྟ་བུ་ཐོབ་པར་འགྱུར་བ་སོགས་དེ་འདྲའི་གསུངས་པ་རྒྱུ་མཚན་དུ་བྱས་ནས་དེའི་སྒོ་ནས་སྡིག་པ་དག་པར་འགྱུར། དེ་མ་གཏོགས་གཞན་ཆོས་གཞན་མི་དགོས་ཞེས་པ་ལ་སོགས་པའི་སྒོ་ནས་འགྲིག་པའང་བསླུ་བ་ཡང་མི་བྱ་སྟེ། སངས་རྒྱས་ཀྱི་གསུང་ལ་དྲང་དོན་དང་ངེས་དོན་ཞེས་བྱ་བ་དང་། དགོངས་པ་དང་ལྡོག་དགོངས་ཞེས་བྱ་བ་སོགས་རྡོ་རྗེ་གསུམ་པ་ལ་ལྟོས་པའི་སྒོ་ནས་འདྲ་མི་འདྲ་ཡོད་པ་དེ་དག་ཤེས་དགོས་ཞེས་དེས་ན་འགྲིག་པ་མི་བྱ་ཞེས་གསུངས། གསུམ་པ། ཕ་རོལ་གྱིས་མ་དད་པ་བསྲུང་བ་ནི། སོ་ཤིང་དང་ནི་མཆིལ་མ་དག། དོར་བ་ན་ནི་དགག་པར་བྱ། ལྕི་བ་སོགས་པའང་ལོངས་སྤྱོད་པའི། ཆུ་དང་ཐང་ལ་དོར་བ་སྨད། ཅེས་བྱ་བ་གསུངས་ཏེ། ཁ་ཡི་འདམ་བག་སོགས་ཀྱི་དྲི་མ་ཞིམ་བྱེད་ཀྱི་སོ་ཤིང་བཅག་པའི་ལྷག་མ་དང་ནི་མཆིལ་མ་དག་གཙུག་ལག་ཁང་དང་དགེ་འདུན་པའི་བཞུགས་གནས་བླ་མ་དང་མཁན་པོ་སོགས་ཀྱི་མདུན་དུ་དོར་བར་མི་བྱ་ཞིང་། ཡང་དེ་ལས་གཞན་དུ་ཡང་དོར་བའི་གནས་སྐབས་ན་ནི་གཞན་གྱིས་མ་དད་པ་བསྲུང་བའི་ཕྱིར་དུ་ས་ལ་སོགས་པས་དགག་པར་བྱ་དགོས་ལ། ཡང་བཤང་བ་དང་ལྕི་བ་ལ་སོགས་པ་འདོར་བའི་གནས་སྐབས་ན་ཡང་གཞན་གྱིས་ལོངས་སྤྱོད་པའི་ཆུ་གཙང་མ་དང་ཐང་སྤང་ལྗོངས་དང་ལྗོན་ཤིང་ལ་སོགས་པའི་གྲངས་དེ་རྣམས་ལ་ཡང་དོར་བ་དེ་སྨད་པའི་གནས་སུ་གྱུར་པ་ཡིན་པས་སྤང་དགོས་ཤིང་། ཁ་སྐོམ་པ་དང་སྒྲ་བཅས་དང་། ཁ་གདངས་ནས་ནི་བཟའ་མི་བྱ། རྐང་པ་བརྐྱངས་ཏེ་མི་འདུག་ཅིང་། ལག་པར་མཉམ་པར་མི་མཉེའོ། ཞེས་གསུངས་ཏེ། ཟས་ཟ་བའི་གནས་སྐབས་ན་ཁ་ཁམ་གྱིས་ཧ་ཅང་སྐོམ་ཆེ་བ་དང་ནི། ཡང་སྐད་སྒྲ་གཏོགས་པ་ལ་སོགས་པའི་སྒྲ་དང་བཅས་པ་དང་ནི། ཡང་ཟས་ཁ་ལ་མ་སླེབས་པའི་སྔོན་དུ་ཁ་གདངས་ནས་ནི་བཟའ་བ་ལ་སོགས་པ་མི་མཛེས་པའི་སྤྱོད་པ་དེ་དག་མི་བྱ་ཞིང་། ཁྲི་ལ་སོགས་པའི་སྟེང་དུ་སྡོད་པའི་གནས་སྐབས་ན་ཡང་རྐང་པ་གཉིས་ཀ་མར་བརྐྱངས་ཏེ་ཡང་ཡར་གཅིག་མར་བརྐྱངས་ཏེ་མི་མཛེས་པའི་སྒོ་ནས་མི་འདུག་ཅིང་། ལག་པ་ཆུ་ལ་བཀྲུ་བ་སོགས་ཀྱི་གནས་སྐབས་ན་ཡང་མཉམ་པར་མི་མཉེ་བ་སྟེ་ཁྲུས་ཆུ་ཕར་ཚུར་འཐོར་བར་མི་འགྱུར་བ་བྱ་དགོས་པ་ཡིན་ཞེས་གསུངས། གཞན་པ་མ་བསྟེན་གནས་དག་ཏུ། བུད་མེད་གཞན་དང་གཅིག་མི་བྱ། འཇིག་རྟེན་མ་དད་གྱུར་པ་ཀུན། མཐོང་དང་དྲིས་ཏེ་སྤང་བར་བྱ། ཞེས་བྱ་བ་གསུངས་ཏེ། ཡང་རབ་ཏུ་བྱུང་བ་དགེ་ཚུལ་སློང་གི་རྟེན་ཅན་གྱི་བྱང་ཆུབ་སེམས་དཔའ་ཡིན་ན། དེ་ནས་རྟ་དང་གླང་པོ་ལ་སོགས་པ་ཤིང་རྟ་སོགས་ཀྱི་བཞོན་པ་གཅིག་གི་སྟེང་དག་ཏུ་བུད་མེད་གཞན་དག་དང་ལྷན་ཅིག་ཏུ་གནས་བཞོན་པ་མི་བྱ་བ་ལྟ་བུ། ཡང་མལ་སྟན་གཅིག་གི་སྟེང་དང་གནས་ཁང་གཅིག་གི་ནང་དག་ཏུ་རང་གི་ཉེ་དུ་མ་ཡིན་པ་ཡི་བུད་མེད་གཞན་དང་ལྷན་ཅིག་ཏུ་བསྡད་པ་སོགས་མི་བྱ་ཞིང་། མདོར་ན་འཇིག་རྟེན་པ་གཞན་རྣམས་ཀྱིས་མ་དད་པར་གྱུར་པ་ཡི་ཆ་ཀུན་ཐམས་ཅད་རང་གིས་དངོས་སུ་མཐོང་བ་དང་ཐོས་པ་ཡིན་ན་དེའི་སྒོ་ནས་སྤོང་བ་དང་། རང་གིས་མ་དད་པའི་ཆ་ཡིན་པ་མ་ཤེས་པའམ་མ་ཐོས་པ་ཡིན་ན་གཞན་ཡུལ་མི་ལ་ཡུལ་དེ་ཡི་ཡུལ་ཆོས་ག་འདྲ་ཡིན་མིན་དྲིས་ཏེ་གཞན་གྱིས་མ་དད་པའི་ཆ་དེ་དག་སྤོང་བར་བྱ་དགོས་པ་ཡིན་ཞེས་པའི་དོན། སོར་མོས་བརྡ་ནི་མི་བྱ་སྟེ། གོས་དང་བཅས་པས་གཡས་པ་ཡི། ལག་པ་དག་ནི་ཀུན་གྱིས་ཀྱང་། ལམ་ཡང་དེ་ལྟར་བསྟན་པར་བྱ། ཞེས་བྱ་བ་གསུངས་ཏེ། གཞན་ལ་ལམ་བསྟན་དགོས་པ་ལྟ་བུའང་། དངོས་པོ་གཞན་བསྟན་དགོས་པ་ལྟ་བུ། དེ་འདྲའི་གི་སྐབས་ན་ལག་པ་ཡི་སོར་མོ་གཅིག་རྐྱང་པའི་བརྡ་ལྟ་བུ། དེ་འདྲའི་སྒོ་ནས་བསྟན་པའང་མི་བྱ་སྟེ། མདོར་ན་གཞན་བསྟན་ཡུལ་དེ་ལ་གུས་པ་དང་བཅས་པའི་སྒོ་ནས་གཡས་པ་ཡི་ལག་པ་དག་ནི་ཀུན་གྱིས་ཅུང་ཟད་ཡར་བསྐྱོད་པ་བྱས་ནས་ནི་ཀྱང་ལམ་ལ་སོགས་པ་ཡང་དེ་ལྟར་དུ་གཞན་ལ་བསྟན་པར་བྱ་ཞེས་གསུངས། ལག་པར་ཤས་ཆེར་བསྐྱོད་མིན་ཏེ། ཅུང་ཟད་བསྐྱོད་ལ་སྒྲ་བསྒྲགས་པ། སེ་གོལ་ལ་སོགས་བརྡ་བྱ་སྟེ། གཞན་དུ་མ་བསྡམས་པར་འགྱུར་རོ་ཞེས་བྱ་བ་གསུངས་ཏེ། ཡང་ཉེ་འཁོར་ལྟ་བུར་དགོས་པ་ཆུང་ཆུང་ཡིན་ན་གཞན་ལ་བརྡ་སོགས་བྱེད་པའི་གནས་སྐབས་ན་ལག་པར་ཤས་ཆེར་དེ་ཆེན་པོ་ནས་ཡར་བསྐྱོད་པ་བྱ་བ་མ་ཡིན་ཏེ། ལག་པའི་མཛུབ་མོ་ལ་ལག་མགོ་ལྟ་བུ་ཅུང་ཟད་ཅིག་ཡར་བསྐྱོད་ལ། ཏག་ཏག་ལ་སོགས་པའི་གྲི་སྨྱུག་སོགས་ཀྱི་སྒྲ་བསྒྲགས་པའམ། སེ་གོལ་ལ་སོགས་པ་ཡི་བརྡ་ཙམ་བྱ་སྟེ། དེ་ལས་གཞན་དུ་ལག་པ་ཤས་ཆེར་བསྐྱོད་པ་ལ་སོགས་པ་དང་ནི་ཏུག་སྒྲ་ཆེན་པོ་གྲགས་པ་སོགས་དེ་འདྲའི་བྱས་ན་བསྐྱོད་པ་མ་བསྡམས་པར་ཉིད་དུ་འགྱུར་བས། གཞན་མ་དད་པར་འགྱུར་བའི་ཆ་དེ་ལྟ་བུའི་གི་རིགས་སྤོང་བར་བྱ་དགོས་ཞེས་པའི་དོན། མགོན་པོ་མྱ་ངན་འདས་ཟིན་ལྟར། འདོད་པའི་ཕྱོགས་སུ་ཉལ་བར་བྱ། ཤེས་བཞིན་མྱུར་དུ་གདུང་སེམས་ལ། ཐོག་མ་ཉིད་དུ་ངེས་པར་གཞལ་ཞེས་པ་སྟེ། མཚན་མོ་སོགས་ནམ་གྱི་གུང་ཐུན་ལ་ཁམས་གསོ་བའི་ཆེད་དུ་གཉིད་ཉལ་བའི་ཚེ་ན། ཁམས་གསུམ་གྱི་མགོན་པོ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ཤིང་གཟིམ་མལ་གྱི་ཐ་མ་ལ་གཟིམ་པ་མཛད་པར་ལྟར་དུ། དེ་ཡང་གཞོགས་གཡས་པ་ས་ལ་ཕབ། ལག་པ་གཡས་པ་འགྲམ་པ་གཡས་པའི་འོག་ཏུ་བཏིང་། ལག་པ་གཡོན་པ་དེ་ཉིད་བརླ་གཡོན་པའི་སྟེང་ནས་མར་བརྐྱངས་ཏེ། དེ་ནས་སངས་རྒྱས་སྐུ་མྱ་ངན་ལས་འདས་དུས་དབུ་བྱང་ཕྱོགས་སུ་བསྟན་པ་ཡིན་ན་ཡང་། རང་ཉིད་ནས་འདོད་པའི་ཕྱོགས་སུ་སྟེ། ཁང་ཁྱིམ་གྱི་སྒོ་ཕུགས་སོགས་དང་བསྟུན། སྐུ་གསུང་ཐུགས་ཀྱི་རྟེན་བཞུགས་སའི་ཕྱོགས་སུ་མགོ་བསྟན་པ་ལྟ་བུའི་འདོད་པའི་ཕྱོགས་སུ་མགོ་བསྟན་ནས་ཉལ་བར་བྱ་ཞེས། དེ་ཡང་ཉལ་ཁ་ཤེས་བཞིན་དེ་དེ་རིང་གི་ཉིན་མོ་ལ་བསླབ་པ་དང་འགལ་བའི་ཉེས་སྤྱོད་བྱུང་ཡོད་ན་བཤགས་སྡོམ་དང་མ་ཉམས་པ་གི་དགེ་རྩ་གཞན་དོན་དུ་བསྔོ་བ་སོགས་བྱ་བཞིན་དུ། ནངས་སྔ་ཞོགས་པར་ནམ་གྱི་ཆ་སྨད་ལ་དུས་མྱུར་བ་ཉིད་དུ་ཡར་ལྡང་ནས་སློབ་སྦྱོང་གི་བྱ་བ་ལ་བརྩོན་པ་བྱ་བ་དེ་སེམས་ལ་ཐོག་མ་ཉིད་དུ་ངེས་པར་སྦྱར་བ་བྱས་ནས་ཉལ་ན་གཉིད་ཡང་དགེ་བ་ཉིད་དུ་འགྱུར་བ་ཡིན་པས། དེ་ལྟར་དུ་བྱ་བར་གསུངས། ད་དེའི་རྗེས་སུ་བཞི་པ་སྒྲུབ་པ་ཕུན་སུམ་ཚོགས་པའི་ཡན་ལག་གཞན་བསྟེན་པར་བྱ་བ་ལ་རྣམ་པ་གཉིས་ཏེ། སྒྲུབ་པ་ཕུན་སུམ་ཚོགས་པ་དངོས་དང་ལེའུའི་དོན་དུ་བསྟན་པ་སྟེ་རྣམ་པ་གཉིས། དེ་ལས་དང་པོ་ནི། ཡང་འདི་ལྟར་བྱང་ཆུབ་སེམས་དཔའི་སྤྱོད་པ་དག། ཚད་མེད་པར་ནི་གསུངས་པ་ལས། སེམས་སྦྱོང་བ་ཡི་སྤྱོད་པ་ནི། ངེས་པར་དེ་སྲིད་ཤེས་པར་བྱ། ཅེས་བྱ་བ་གསུངས་ཏེ། མདོར་ན་བྱང་ཆུབ་སེམས་དཔའ་རྣམས་ཀྱིས་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཟིན་ནས་དེའི་ བསླབ་པ་བྱ་བའི་སྤྱོད་པ་དག་ནི། ཐེག་པ་ཆེན་པོའི་མདོ་སྡེ་རྣམས་ལས། ཕ་རོལ་ཏུ་ཕྱིན་པ་དྲུག་གམ། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་རྣམ་པ་གསུམ་མམ། བསྡུ་བའི་དངོས་པོ་བཞི་ལ་སོགས་པ་ལྟ་བུ། ཚད་མེད་པ་ཞིག་ནས་གསུངས་པ་མཛད་པ་དེ་དག་ལས། བྱང་ཆུབ་སེམས་དཔའ་ལས་དང་པོ་པས་གཙོ་བོ་སེམས་དེ་ཐོག་མར་སྦྱོང་དགོས་པས་ན། དེས་ན་རང་གི་སེམས་སྦྱོང་བར་བྱ་བའི་སྤྱོད་པ་ནི་བྱང་ཆུབ་སེམས་དཔའི་སྤྱོད་འཇུག་གི་གཞུང་འདི་ལྟ་བུ་ལས་གསུངས་པ་དེ་ནི་ངེས་པར་ཉིད་དུ་སེམས་ལེགས་པར་སྦྱོང་མ་ཐུབ་ཀྱི་བར་དུས་དེ་སྲིད་དུ་ཤེས་པར་བྱ་དགོས་ཞེས་པའི་དོན། ཉིན་དང་མཚན་མོ་ལན་གསུམ་དུ་ཕུང་པོ་གསུམ་པ་གདན་བཞག་ཞིང་། སྦྱར་དང་བྱང་ཆུབ་སེམས་བསྟེན་ནས། ལྟུང་བའི་ལྷག་མ་དེ་བཞིན་འགྱུར་ཞེས་བྱ་བ་གསུངས་ཏེ། དེ་ཡང་བྱང་སེམས་ལས་དང་པོ་པས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་སེམས་བསྐྱེད་ཀྱི་སྡོམ་པའི་མི་མཐུན་པའི་ཕྱོགས། རྩ་བའི་ལྟུང་བ་དང་ཡན་ལག་གི་ཉེས་བྱས་དེ་རྣམས་ཀྱིས་མ་གོས་པ་ཞིག་བྱ་དགོས་པ་ལས། དེ་ཡང་དེའི་ཆེད་དུ་ཉིན་མོ་ལན་གསུམ་དང་མཚན་མོ་ལན་གསུམ་སྟེ། ཉིན་མཚན་ཆ་གཅིག་ལ་ལན་དྲུག་ལྟ་བུར། དེ་ཡང་སྡིག་པ་བཤགས་པའི་ཕུང་པོ་དང་། བསོད་ནམས་ལ་རྗེས་སུ་ཡི་རང་བའི་ཕུང་པོ་དང་། དགེ་རྩ་གཞན་དོན་དུ་བསྔོ་བའི་ཕུང་པོ་སྟེ། ཕུང་པོ་གསུམ་པའི་མདོ་བའམ། བྱང་ཆུབ་སེམས་དཔའི་ལྟུང་བཤགས་ཞེས་བྱ་བ་དེ་ཉིད་གདོན་པར་བྱ་ཞིང་། དེ་ལྟར་འདོན་ནི་ཡིན་ན། བདེ་གཤེགས་35་དང་། དེའི་སྲས་བྱང་ཆུབ་སེམས་དཔའ་ས་10་ལ་གནས་པ་དེ་རྣམས་དང་བཅས་པ་སྟེ། མདོར་ན་རྒྱལ་བ་སྲས་དང་བཅས་པ་དང་། རང་གི་བྱང་ཆུབ་ཀྱི་སེམས་བསྐྱེད་ཀྱི་བསམ་པ་བཟང་པོ་དེ་ལ་བརྟེན་ནས་ནི། ཡང་ལྟུང་བའི་ལྷག་མ་ཞེས་བྱ་བ་སྟེ། བྱང་ཆུབ་སེམས་དཔའི་སེམས་བསྐྱེད་ཀྱི་སྡོམ་པ་དང་འགལ་བའི་རྩ་བའི་ལྟུང་བ་ལ། བྱང་ཆུབ་སེམས་དཔའ་རྒྱལ་བའི་རྟེན་ཅན་ལ་འབྱུང་ཉེ་བ་ལྔ། གླེན་པའི་རྟེན་ཅན་ལ་འབྱུང་ཉེ་བ་ལྔ། འཕགས་པའི་རྟེན་ཅན་ལ་འབྱུང་ཉེ་བ་རྣམ་པ་བརྒྱད་དེ། བསྡུས་ན་14། དབྱེ་ན་རྒྱལ་གླེན་གྱི་རྟེན་སོ་སོར་རྩ་བའི་ལྟུང་བ་ལ་18་གསུངས་ཡོད་པ། དེ་ཡི་ལྷག་མ་དེ་ཉེས་བྱས་ཆེ་ཕྲ་ལ་སོགས་པའི་རིགས་དེ་དག་ཐམས་ཅད་ནི། ཕུང་པོ་གསུམ་པའི་མདོ་དེའི་དེ་ནས་ཞི་བར་བྱ་བ་ཡིན་པ་རེད་གསུངས། རང་ངམ་གཞན་གྱི་དབང་ཡང་རུང་། གནས་སྐབས་གང་དུ་ཅི་སྤྱོད་ཀྱང་། བསླབ་པ་བསྲུང་བ་གང་ཡིན་པའི། གནས་སྐབས་དེ་ལ་འབད་དེ་བསླབ་ཞེས་བྱ་བ་སྟེ། མདོར་ན་རྒྱུན་དུ་བདག་རང་གི་རང་དབང་དུ་བྱས་ན་རང་། གཞན་སེམས་ཅན་གྱི་དབང་དུ་བྱས་ན་ཡང་རུང་སྟེ། དེ་ནས་གནས་སྐབས་གང་དང་གང་དུ་ཡང་འགྲོ་འཆག་ཉལ་འདུག་ལ་སོགས་པ་ལྟ་བུའམ། ཆོས་འཆད་ཉན་ལ་སོགས་པ་ལྟ་བུའམ། ཐོས་བསམ་སྒོམ་གསུམ་ལ་སོགས་པའི་བྱ་བ་གང་དང་གང་ཅི་དང་ཅི་ལ་སྤྱོད་ཀྱང་། བྱང་ཆུབ་སེམས་དཔས་ཇི་ལྟར་བསླབ་པར་བྱ་བའི་ཚུལ་སངས་རྒྱས་ཀྱི་མདོ་སྡེ་ལས་གསུངས་པ་དེ་རྣམས་ཞི་བ་ལྷས་མདོ་ཡི་ལུང་བཞིན་དུ་ཚུར་བསྡུ་བ་མཛད་པ་གང་ཡིན་པའི་སྤྱོད་འཇུག་གི་བརྗོད་གཞི་ནི། དེ་ནས་གནས་སྐབས་དེ་དང་དེ་ལ་མངོན་པར་ཡིད་ཆེས་པའི་ཚུལ་གྱི་སྒོ་ནས་འབད་དེ་བསླབ་པར་སྒྲུབ་པར་བྱ་དགོས་ཞེས་གསུངས། རྒྱལ་སྲས་རྣམས་ཀྱིས་མི་བསླབ་པ། དེ་ནི་གང་ཡང་ཡོད་མིན་ཏེ། དེ་ལྟར་གནས་པའི་མཁས་པ་ལ། བསོད་ནམས་མི་འབྱུང་གང་ཡང་མེད། ཅེས་བྱ་བ་གསུངས་ཏེ། དེ་ཡང་ལར་རྒྱལ་བའི་སྲས་པོ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི། རིག་པའི་གནས་ལ། དེ་ཡང་སྐལ་ལྡན་གྱི་གདུལ་བྱ་རྗེས་སུ་འཛིན་པ་བྱེད་པ་ལ། བཟོ་དང་གསོ་བ་རྣམ་པ་གཉིས། སངས་རྒྱས་ཀྱི་བསྟན་པ་ལ་ལོག་པར་སྨྲ་བ་ཚར་གཅོད་པར་བྱ་བའི་ཆེད་དུ་སྒྲ་དང་ཚད་མ་གཉིས། རང་ཉིད་ཀུན་ཤེས་པར་བྱ་བའི་ཆེད་དུ་ནང་དོན་རིག་པའི་སྡེ་སྣོད་རྣམ་པ་གསུམ། དེ་རིག་པའི་གནས་ཆེན་རྣམ་པ་ལྔ། དེ་ནས་དེའི་ཁར་ཡང་ཟློས་གར་ཤེས་ན་སྐད་རིགས་ལ་མི་རྨོངས་ཞེས་བྱ་བ་དང་། སྡེབ་སྦྱོར་ཤེས་ན་ཚིགས་བཅད་ལ་མི་རྨོངས་ཞེས་བྱ་བ་དང་། མངོན་བརྗོད་ཤེས་ན་མིང་ལ་མི་རྨོངས་ཞེས་བྱ་བ་དང་། སྐར་རྩིས་ཤེས་ན་གྲངས་ལ་མི་རྨོངས་ཞེས་བྱ་བ། དེ་ལྟ་བུའི་ཡང་སྙན་ངག་ཤེས་ན་ཚིགས་བཅད་ལ། ཚིག་རྒྱན་ལ་མི་རྨོངས་ཞེས་བྱ་བ། དེ་ལྟ་བུའི་རིག་པའི་གནས་ཕྲན་ཆུང་བ་རྣམ་པ་ལྔ་རེད། དེ་ལྟར་ན་བཅུ་ཕྲག་གི་རིག་པའི་གནས་དེ་རྣམས་ལ་མི་བསླབ་པ་དེ་ནི་གང་ཡང་ཡོད་པ་མ་ཡིན་ཏེ། ཐམས་ཅད་གཞན་དོན་བྱེད་པ་ལ་དགོས་པ་ཡིན་པས་དེས་ན་བསླབ་དགོས་པ་ཡིན་པ། དེ་ལྟར་དུ་བསླབ་ཅིང་གནས་པར་གྱུར་པའི་མཁས་པ་བྱང་ཆུབ་སེམས་དཔའ་རྣམས་ལ་ཐ་ན་གོམ་པ་འདོར་བ་ཙམ་དང་ལག་པ་ཕན་ཚུན་གཅོད་པ་ལྟ་བུ་ཙམ་སོགས་ལ་ཡང་བསོད་ནམས་ཀྱི་རྒྱུ་མི་འགྱུར་བ་ནི་གང་ཡང་མེད་པ་ཡིན་ཞེས། དེའི་ཕྱིར་ན་ཤེས་བྱ་ཐམས་ཅད་ལ་ཚུལ་བཞིན་དུ་བསླབ་སྟེ་གཞུང་ཡན་གོང་ནས་གོང་དུ་སྤེལ་དགོས་པ་ཡིན་ཞེས་པའི་དོན། དངོས་སམ་ཡང་ན་བརྒྱུད་ཀྱང་རུང་། སེམས་ཅན་དོན་ལས་གཞན་མི་བྱེད། སེམས་ཅན་ཁོ་ནའི་དོན་གྱི་ཕྱིར། ཐམས་ཅད་བྱང་ཆུབ་ཕྱིར་བསྔོའོ། ཞེས་བྱ་བ་གསུངས་ཏེ། མདོར་ན་དངོས་སུ་འཁོར་གདུལ་བྱ་སེམས་ཅན་རྣམས་ལ་ཆོས་བཤད་པ་དང་ཟང་ཟིང་གི་སྒོ་ནས་སྦྱིན་པ་གཏོང་བ་ལ་སོགས་པའི་སྒོ་ནས་ཕན་གདགས་པར་ནུས་སམ། ཡང་ན་རང་གི་ཐོས་བསམ་སྒོམ་གསུམ་འཆད་རྩོད་རྩོམ་པ་སྒྲུབ་པ་ཉམས་ལེན་དེ་འདྲའི་ཅི་ནུས་གང་ནུས་བྱས་ཏེ་དེའི་དགེ་བའི་རྩ་བ་ཐམས་ཅད་གཞན་དོན་དུ་བསྔོ་བ་དང་བཅས་ཏེ་བརྒྱུད་ནས་ཀྱང་རུང་སྟེ། མདོར་ན་དངོས་བརྒྱུད་གང་ནས་སེམས་ཅན་གྱི་དོན་ཁོ་ན་ལས་མ་གཏོགས་གཞན་རང་དོན་ཡིད་བྱེད་ཀྱིས་ཀུན་ནས་བསླངས་པའི་སྤྱོད་པ་ལ་རྣམ་པ་ཀུན་ཏུ་མི་བྱེད་ལ། སེམས་ཅན་གཞན་ཁོ་ནའི་དོན་གྱི་ཕྱིར་དུ་རང་གི་དེ་ནས་རྒྱུན་དུ་ཕར་ཕྱིན་དྲུག་དང་བསྡུ་དངོས་བཞི་ལ་སོགས་པ་ལ་བསླབ་པའམ་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་རྣམ་པ་གསུམ་ལྟ་བུའམ་ཐོས་བསམ་སྒོམ་གསུམ་ལ་སོགས་པའི་དགེ་བ་གང་དང་གང་ཞིག་འགྲུབ་པ་དེ་དག་ཐམས་ཅད་མེད་པར་འཕྲལ་དང་ཡུན་དུ་གཞན་དོན་དུ་བྱང་ཆུབ་ཐོབ་པར་བྱ་བའི་ཕྱིར་དུ་འཁོར་གསུམ་དམིགས་པ་མེད་པའི་རྩིས་ཟིན་པ་བྱས་ཏེ་ཡང་ནས་ཡང་དུ་བསྔོ་བ་བྱ་དགོས་པ་ཡིན་ཞེས་བསྔོའོ་ཞེས་གསུངས། རྟག་པར་དགེ་བའི་བཤེས་གཉེན་ནི། ཐེག་ཆེན་དོན་ལ་མཁས་པ་དང་། བྱང་ཆུབ་སེམས་དཔའི་བརྟུལ་ཞུགས་མཆོག་སྲོག་གི་ཕྱིར་ཡང་མི་གཏོང་ངོ་། ཞེས་བྱ་བ་གསུངས་ཏེ། ཐེག་པ་ཆེན་པོའི་བསླབ་པ་ཉམས་སུ་བླང་བ་ཞེས་པ་ལ་དུས་རྟག་པར་དུ་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ལ་བསྟེན་པར་བྱ་དགོས་པས། དེས་ན་དེ་ཉིད་ནི་ཐེག་པ་ཆེན་པོའི་དོན་ལ་མཁས་པ་དང་ཞེས་པ་སྟེ། ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་སྡོམ་པ་བསླབ་པ་མ་ཐོབ་པ་ཐོབ་པ་དང་། ཐོབ་པ་མི་ཉམས་པ་བསྲུང་བ་དང་། ཉམས་ན་ཕྱིར་བཅོས་པའི་ཐབས་ སོགས་ལ་མཁས་པའམ། ཟབ་མོ་སྟོང་པ་ཉིད་རྟོགས་པའི་ལྟ་བ་དང་རྒྱ་ཆེ་བ་ས་དང་ལམ་གྱི་རྣམ་གཞག་དེ་རྣམས་ལ་མཁས་པ་དང་ནི། བྱང་ཆུབ་སེམས་དཔའི་བརྟུལ་ཞུགས་དེ་བྱང་ཆུབ་སེམས་དཔའི་སེམས་བསྐྱེད་ཀྱི་སྡོམ་པ་རང་གིས་འཛིན་པ་དང་ནི། གདུལ་བྱ་སེམས་ཅན་གཞན་རྗེས་སུ་འཛིན་ནུས་པ་དང་བཅས་པ་སྟེ། མདོར་ན་ཚུལ་ཁྲིམས་དག་པའི་ལུས་ངག་གཙང་བ། ཤེས་རབ་དག་པའི་ལུང་རིགས་ལ་མཁས་པ། སྙིང་རྗེ་དག་པའི་གཞན་ཕན་ལ་བརྩོན་པ་སྟེ། དེ་ལྟ་བུའི་མཚན་ཉིད་དང་ལྡན་པའི་དགེ་བའི་བཤེས་གཉེན་དེ་ཉིད་ནི། སློབ་མ་རང་གི་ལུས་དང་སྲོག་གི་ཕྱིར་དུ་ཡང་། སྐབས་འགར་ཐུགས་དཀྲུགས་ལ་སོགས་པས་ནམ་ཡང་མི་གཏོང་ངོ་ཞེས་གཏོང་བ་བྱ་མི་རུང་བ་དང་། དེ་ལ་གུས་པ་བྱ་བ་དང་། ཇི་ལྟར་བསྟེན་པའི་ཚུལ་ཡང་། སྡོང་པོ་བཀོད་པའི་མདོ་སྡེ་ལས། དཔལ་འབྱུང་བ་ཡི་རྣམ་ཐར་ལས། བླ་མ་བསྟེན་པའི་ཚུལ་ལྟར་བསླབ། འདི་དང་སངས་རྒྱས་བཀའ་སྩལ་བཞིན། མདོ་སྡེ་བཀླགས་ནས་ཤེས་པར་བྱ། ཞེས་བྱ་བ་གསུངས་ཏེ། དེ་ཡང་བྱང་ཆུབ་སེམས་དཔའ་ཁྱེའུ་དཔལ་གྱི་འབྱུང་གནས་དང་བུ་མོ་དཔལ་གྱི་བློ་གྲོས་ཀྱི་རྣམ་པར་ཐར་པ་ལས་ཇི་སྐད་འབྱུང་བ་ལྟར་དུ། རིགས་ཀྱི་བུ་ཁྱོད་ཀྱིས་རང་ལ་ནད་པའི་འདུ་ཤེས་དང་། དགེ་བའི་བཤེས་གཉེན་ལ་ནི་སྨན་པའི་འདུ་ཤེས་དང་། ཆོས་ལ་ནི་སྨན་གྱི་འདུ་ཤེས་དང་། ནན་ཏན་ཉམས་སུ་བླང་བ་ལ་ནི་ནད་ཉེ་བར་འཚོ་བའི་འདུ་ཤེས་ཤེས་པར་བྱའོ་ཞེས་གསུངས་པ་སོགས། བླ་མ་བསྟེན་པའི་ཚུལ་རྒྱ་ཆེར་གསུངས་པ་ལྟར་བསླབ་པར་བྱ་ལ། དེ་ཡང་དཔལ་འབྱུང་བ་ཡི་རྣམ་པར་ཐར་པ་འདི་དང་། རྫོགས་པའི་སངས་རྒྱས་ཀྱིས་བཀའ་སྩལ་བའི་ཡང་བླ་མ་བསྟེན་ཚུལ་དང་། ཉན་ཐོས་ཀྱི་བསླབ་པ་བྱ་བ་ལ་སོགས་པ་གཞན་རྣམས་ཐམས་ཅད་ཡང་ཐེག་པ་ཆེ་ཆུང་གི་མདོ་སྡེ་བཀླགས་ནས་ཤེས་པར་བྱ་དགོས་ཞེས་པའི་དོན། མདོ་སྡེ་རྣམས་ལས་ལྷག་པར་སྣང་། དེ་བས་མདོ་སྡེ་བཀླག་པར་བྱ། ནང་གི་སྙིང་པོའི་མདོ་སྡེ་ནི། ཐོག་མར་ཉིད་དུ་བལྟ་བར་བྱ་ཞེས་བྱ་བ་གསུངས་ཏེ། དེ་ཡང་མདོ་སྡེ་རྣམས་ལས་ནི། བྱང་ཆུབ་སེམས་དཔའི་བསླབ་པ་དེ། བྱང་ཆུབ་སེམས་དཔའི་སེམས་བསྐྱེད་ཀྱི་སྡོམ་པ་མ་ཐོབ་པ་ཐོབ་པར་དང་ནི་ཐོབ་པ་མི་ཉམས་པ་བསྲུང་བ་ཉམས་ན་ཕྱིར་བཅོས་པའི་ཐབས་ལ་སོགས་པ་དེ་དག་ཇི་ལྟ་བ་བཞིན་དུ་སྣང་ལ། རྒྱུ་མཚན་དེ་ལྟར་བས་ན་མདོ་སྡེ་རྣམས་བཀླག་པར་བྱ་ལ། མདོ་སྡེ་དེ་དག་ལས་ཀྱང་བྱང་ཆུབ་སེམས་དཔའ་ནང་གི་སྙིང་པོའི་མདོ་སྡེ་ནི་ཐོག་མར་ཉིད་དུ་ཡང་བལྟ་བར་བྱ་དགོས་ཏེ། མདོ་དེ་ཉིད་ལས། བྱང་ཆུབ་སེམས་དཔའི་སེམས་བསྐྱེད་ཀྱི་སྡོམ་པ་དང་འགལ་བའི་རྩ་བའི་ལྟུང་བ་18ཀྱི་རྣམ་དབྱེ་དང་། རྩ་བའི་ལྟུང་བ་བྱུང་ན་དེར་ཕྱིར་བཅོས་ཐབས་ལ་སོགས་པ་གསལ་པོ་ཉིད་དུ་བསྟན་པ་ཡིན་པའི་ཕྱིར། གང་ཕྱིར་རྟག་ཏུ་སྤྱད་པ་ནི། དེ་ལས་རྒྱ་ཆེར་རབ་བསྟན་པའི། བསླབ་པ་ཀུན་ལས་བཏུས་པ་ཡང་། ངེས་པར་ཡང་དང་ཡང་དུ་བལྟ། ཞེས་བྱ་བ་གསུངས་ཏེ། རྒྱུ་མཚན་གང་གི་ཕྱིར་ན། དུས་རྟག་ཏུ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཉམས་སུ་བླངས་ཏེ་སྤྱད་པར་བྱ་བ་ནི། ཞི་བ་ལྷ་རང་ཉིད་ཀྱིས་མཛད་པའི་བསླབ་པ་ཀུན་ལས་བཏུས་པ་ཞེས་བྱ་བ་དེ་ལས་རྒྱ་ཆེར་ཏེ་གསལ་པོ་རབ་ཏུ་བསྟན་པ་ཡིན་པས། དེས་ན་བསླབ་པ་ཀུན་ལས་བཏུས་པ་དེ་ཉིད་ཀྱང་ངེས་པར་ཡང་ནས་ཡང་དུ་བལྟ་དགོས་པ་ཡིན་ཞེས། ཡང་ན་རེ་ཞིག་མདོར་བསྡུས་པའི། མདོ་རྣམས་ཀུན་ལས་བཏུས་པ་ལྟ། འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི། སྙིང་པོའང་འབད་པས་བལྟ་བར་བྱ། ཞེས་བྱ་བ་གསུངས་ཏེ། ཡང་ན་རེ་ཞིག་ཐེག་པ་ཆེན་པོའི་མདོ་ཡི་དོན། བསླབ་བཏུས་ལས་གསུངས་པ་དེ་ལས་ཀྱང་ད་རུང་མདོར་བསྡུས་པའི་དོན་དེ་ཉིད་ཡང་ཞི་བ་ལྷ་རང་ཉིད་ཀྱིས་མཛད་པའི་མདོ་རྣམས་ཀུན་ལས་བཏུས་པ་ཞེས་བྱ་བ་དེ་ལས་འབྱུང་བས་དེ་ལ་ཡང་བལྟ་བར་བྱ་ཞེས། དེར་མ་ཟད་ཀྱི་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་ཡང་བསླབ་པ་ཀུན་ལས་བཏུས་པ་དང་མདོ་ཀུན་ལས་བཏུས་པ་ཞེས་བྱ་བ་སྙིང་པོ་དེ་ཉིད་ལ་ཡང་འབད་པའི་སྒོ་ནས་ བལྟ་བར་བྱ་ཞེས་གསུངས། གང་ལས་གང་ནས་མ་བཀག་པར་དེ་ཉིད་བཤད་པར་བྱ་བ་སྟེ། འཇིག་རྟེན་སེམས་ནི་བསྲུང་བའི་ཕྱིར། བསླབ་པ་མཐོང་ནས་ཡང་དག་བཤད། ཅེས་བྱ་བ་གསུངས་ཏེ། ཡང་སངས་རྒྱས་ཀྱིས་མདོ་སྡེ་ལ་གསུངས་པའི་དོན། བསླབ་བཏུས་དང་མདོ་བཏུས་རྣམས་སུ་བསྡུས་པ་གང་ལས། བྱང་ཆུབ་སེམས་དཔའི་ཉམས་སུ་ལེན་པའི་བྱ་བ་གང་དང་གང་ནས་མ་བཀག་པ་དེ་ཉིད་ནི། མཐར་ཕྱིན་པ་བཤད་པར་བྱ་བ། ཉམས་སུ་ལེན་པར་བྱ་བ་ཡིན་པ་སྟེ། མདོར་ན་འཇིག་རྟེན་གྱི་མ་དད་པའི་སེམས་དེ་ཉིད་བསྲུང་བར་བྱ་བའི་ཕྱིར་དུ། བྱང་ཆུབ་སེམས་དཔའི་སེམས་བསྐྱེད་ཀྱི་བསླབ་པ། བསླབ་བཏུས་དང་མདོ་བཏུས་དེ་དག་རྣམས་ལས་མཐོང་ནས་མཐོང་བའི་དོན་དེ་ཉིད་ཉམས་སུ་བླངས་ནས་ཡང་དག་པ་དེ་ཚུལ་བཞིན་དུ་ཤེས་པར་བྱ་ཞེས་པའི་དོན། ད་གཉིས་པ་ལེའུའི་དོན་དུ་བསྟན་པར་བྱ་བ་ནི། ལུས་དང་སེམས་ཀྱི་གནས་སྐབས་ལ་ཡང་དང་ཡང་དུ་བརྟག་བྱ་བ། འདི་ཉིད་ཁོ་ནར་མདོར་ན་ནི་ཤེས་བཞིན་བསྲུང་བའི་མཚན་ཉིད་དོ། ཅེས་གསུངས་ཏེ། དེ་ཡང་བྱང་ཆུབ་སེམས་དཔས་རང་གི་ལུས་ཀྱི་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་གྱི་སྐབས་དང་། སེམས་ཀྱི་རྣམ་རྟོག་སྣ་ཚོགས་སྐྱེས་པའི་གནས་སྐབས་དེ་ཉིད་ལ། དགེ་བ་དང་མི་དགེ་བ་ལུང་དུ་མ་བསྟན་པ་ལ་སོགས་པ་གང་དང་གང་དུ་འགྱུར་བ་ཡིན་པ། ཡང་ནས་ཡང་དུ་བརྟགས་ཤིང་དཔྱད་པར་བྱ་བ་འདི་ཉིད་ཁོ་ན་མདོར་ཚུར་བསྡུས་ན་ནི། ཤེས་བཞིན་གྱི་ལེའུའི་བརྗོད་བྱ་ཤེས་བཞིན་བསྲུང་བ་ཞེས་བྱ་བ་དེའི་མཚན་ཉིད་དོ། ལུས་ཀྱིས་འདི་དག་སྤྱད་པར་བྱ། ཚིག་ཙམ་བརྗོད་པས་ཅི་ཞིག་འགྲུབ། སྨན་དཔྱད་བསླབ་པ་ཙམ་གྱིས་ནི། ནད་པ་དག་ལ་ཕན་འགྱུར་རམ། ཞེས་བྱ་བ་གསུངས་ཏེ། དེ་ཡང་ལུས་དང་ངག་དང་ཡིད་ཀྱིས་གོང་དུ་ལེའུའི་གཞུང་ལས་ཇི་སྐད་བཤད་པའི་བྱང་ཆུབ་སེམས་དཔའི་བསླབ་པར་བྱ་བ་འདི་དག་ཚུལ་བཞིན་དུ་ཉམས་སུ་བླངས་ནས་ཤེས་པར་བྱ་དགོས་པ་ཡིན་གྱི། འདི་དང་འདི་འདྲ་བསླབ་པར་བྱ་དགོས་ཞེས་པའི་ཚིག་ཙམ་བརྗོད་པ་དང་ཚིག་ཙམ་ཉན་པས་ཅི་ཞིག་འགྲུབ་སྟེ། དགོས་པའི་དོན་གང་ཡང་འགྲུབ་པ་མ་ཡིན་ཏེ། དཔེར་ན། ནད་པ་ཐུགས་ཚབས་ཆེ་བའི་སྔས་སུ་སྨན་པ་འོངས་ནས་སྨན་དཔྱད་ཀྱི་བསྟན་བཅོས་རྣ་བ་ལ་བཀླགས་པ་ཙམ་གྱིས་ནི། སྨན་མ་སྟེར་ན་ནད་པ་དག་ལ་ཕན་པར་འགྱུར་རམ་སྟེ་མི་འགྱུར་བ་ཡིན་པ་དཔེ་དེ་དང་ཆོས་མཚུངས་པ་ཡིན་གསུངས། ད་དེའི་རྗེས་སུ་གཉིས་པ་ལེའུའི་མཚན་སྨོས་པ་ནི། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས། ཤེས་བཞིན་བསྲུང་བ་ཞེས་བྱ་བ་སྟེ། ལེའུ་ལྔ་པའོ།